ཡ་ཁམས་བཟང་། ད་དང་པོ་དེ་ལ་དེ་རིང་གི་བརྗོད་གཞི་འགོ་མ་བཙུགས་སྔོན་ལ་ངས་ཁྱེད་རང་ཚོ་ལ་ཡ་དྲ་རྒྱའི་བརྒྱུད་ནས་དངུལ་སྤྲད་པའི་སྐབས་སུ་སྟབས་བདེ་པོ་ཅིག་དང་མན་ངག་འདྲ་པོ་ཆུང་ཆུང་ཞིག་སྟོན་དགོས་ར། འདི་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ད་དཔེར་ན་ནམ་རྒྱུན་ང་ཚོ་གུ་གལ་པེ་འདྲ་པོ་ནང་ནས་ད་ཁ་པར་ཨང་གྲངས་ལ་དངུལ་རྒྱག་ཡ་རེད། དེ་ནས་མི་གཞན་པ་ལ་དངུལ་སྤྲད་ཡ་རེད། དེ་ནས་བྱེད་དུས་ང་ཚོ་གུ་གལ་པེ་འདི་ནང་ལ་འཛུལ། དེ་ནས་ང་ཚོ་ཟིན་ནས་བཙལ་བྱས་ཉན་བསྡད་ཡོད་རེད་བ། དེ་ནས་ཁྱོན་བསྡད་འོང་མ་རེད་བ། ད་གུ་གལ་པེ་ཡིན་ནའི་ག་རེ་ཡིན་པེ་ཊི་ཨེམ་ཡིན་ནའི་ག་རེ་གཅིག་པ་རེད་བ། ད་དྲ་རྒྱ་ཁོ་རང་འདི་ང་ལ་ཡ་མཛུབ་གུ་འདི་འདི་མཉམ་བཞག་ཡིན་ན་འོ་དེ་འདྲ་ཞིག་སྟོན་ལེ་ཡོད་རེད་བ། ད་དེ་འདྲ་ཞིག་སྟོན་སླེབས་པ་ནི་དེ། ད་ཚོང་ཁང་དང་དེ་བ་ལ་དངུལ་སྤྲད་ན་ཁེབ་ཏོ་ད་གང་ལྟར་སི་ཀེན་ལབ་ཞིག་འདུག་དེ་ཉམ་དེ་ཁེབ་ཏོ་སི་ཀེན་བྱེད་རོ། ད་དེ་ནི་འཛུལ་དུས་དེ་རང་སོ་སོ་ཡི་དེ་དྲ་རྒྱ་ཡི་དེ་གསང་བ་ར་ཉམ་པོ་འདུག་དེ་ཁེབ་ཏོ་ལས་རོ། དེ་ནས་བྱས་ནི་དེ་ནི་སི་ཀེན་བྱེད་དངུལ་སྤྲད་དེ་སྤྲད་བྱེད་དེ་དེ་མོ་བལ་རི་ཅར་བྱས་རེད། མི་གཞན་དག་ཁ་པར་ཨང་གྲངས་ལ་དངུལ་བཏང་ཡ་རེད། དེ་ཚང་མ་ད་ག་རང་ཁེབ་ཏོ་ད་ག་རང་བྱེད་ཐུབ་རེད། ཁེབ་ཏོ་དེ་མོ་བལ་རི་ཅར་འདྲ་བས་ན་ཁེབ་ཏོ་ཨང་གྲངས་ཉམ་ཁེབ་ཏོ་རི་ཅར་བྱེད་ཁེབ་ཏོ་རང་འཛུལ་འགྲོ་ཡ་ཤོག་རྡོག་རྡོག་ག་ལ་འོ་རེད་ལབ་ན་དེ་ནམ་རྒྱུན་ང་རང་ཚོ་དེ་དངུལ་སྤྲད་དུས་དེ་དྲ་རྒྱ་ནང་ལ་འཛུལ་གཞི་ནས་མར་བཙལ་དེ་བླུག་དགོས་ཡ་མ་ཡིན་པ་ཁེབ་ཏོ་ཁོ་རང་དེ་ཡིན་ན་དུས་ཚོད་སྟབས་བདེ་བོ་གང་དེ་འདྲ་ཅིག་བྱས་ཡོད་རེད་ལ་ཡིན་འདུག་བརྙན་ཐུང་རྗེས་མ་དེ་ལ་ཁྱེད་རང་ཚོར་སྟབས་བདེ་བོ་ཅིག་ལབ་དགོས། དེ་ནི་ག་རེ་ལབ་ན་ད་ཨེར་ཊེལ་སིམ་སྒང་ལ་ཡ་རི་ཅར་ཅིག་ཡོད་ན་ཁྱེད་རང་ཚོར་རི་ཅར་ཅིག་ཡོད་ན་ད་ག་དུས་ཡིན་ནའི་ཁྱེད་རང་ཚོ་ལ་ཡ་ཆག་ཡ་ཅིག་ཡོད་རེད། དེ་ཁྱེད་རང་ཚོ་བེད་སྤྱོད་མ་བཏང་ན་ལྷག་དེ་ཡོད་ཀྱི་རེད། སྤྱིར་བཏང་སྟབས་བདེ་བོ་རེད། ཤི་བོ་རེད། དེ་ཁོ་བེད་སྤྱོད་བཏང་མ་བཏང་ཅིག་རེད། ད་དཔེར་ན་སྒོར་མོ་839་རེད། ཟླ་བ་གཅིག་ལ་ཡ་ཟླ་བ་གསུམ་ལ་ཡ་ཉི་མ་གཅིག་ལ་GB་2་བྱས་པ་ཅིག་བླུགས་པ་ཡིན་ན་839་རེད། དེ་འདྲ་བོ་ཅིག་ན་ཁྱེད་རང་805་ལ་རག་གི་རེད། ད་སྒོར་མོ་ག་ཚོད་ཆག་ཡ་འདུག་ད་ང་རང་ཚོ་ག་དུས་ནས་ཕུལ་སྤྲད་དེ་ཡོད། མང་ཆེ་བ་839་ཡིན་ན་839་རང་སྤྲད་བྱས་དེ་འདྲ་ཅིག་རི་ཅར་དེ་བྱེད་དེ་ར། དེ་ཡིན་ཙང་805་ལ་རག་པ་ཡིན་ན་ཁྱེད་རང་ལ་ད་ས་སྒོར་མོ་30་སོ་གྲངས་ཁྱེད་རང་ལ་ཡ་ཆག་ཡ་རག་གི་འདུག་ད་དེ་34་ཧེབ་ས་རག་ན་ཆག་ཡ་རག་ན་ཤི་བོ་རག་ར། ད་དེ་ཡིན་ཙང་དེ་དང་གཅིག་པ་རེད། ཀྱི་སྒོར་མོ་299་ཡིན་ནའི་འདྲ་700་ཡིན་ནའི་འདྲ་ག་རེ་ཡིན་ན་ཁོ་རང་ལ་ཡང་དེ་ལ་དཔག་པའི་ཁོ་རང་ཆག་ཡ་ཡོད་པ་ར་བ་ཅིག་རེད། དེ་ཡིན་ཙང་དེ་ངས་ཁྱེད་ལ་ལབ་ཡ་ཡིན། ཁྱེད་རང་ཚོ་ལྟ་མཁན་ཚོ་ཚང་མ་ཐུགས་རྗེ་ཆེ། ད་དེ་རིང་གི་བརྗོད་གཞི་དེ་ག་རེ་ལབ་ན་ད་དྲ་རྒྱའི་བརྒྱུད་ནས་གློག་རིན་སྤྲད་དུས་ང་གློག་རིན་ག་འདྲ་སྤྲད་དགོས་ཡིན་ན་ལབ་ནས་སྤྱིར་བཏང་དེ་སྟབས་བདེ་བོ་ཞེ་པོ་ཅིག་རེད་བ། ད་དེ་མི་ཁ་ཤས་དྲི་བ་ལ་བཞག་མི་ཁ་ཤས་ལ་ཕན་པ་ཡིན་ན་ཕན་པ་རེད་བསམ་སོང་། ངས་ཅིག་བཟོས་བཞག་དེ་ཆུང་ཆུང་ཞིག་ད་དེ་དཔེར་ན་གུ་གལ་པེ་འདྲ་བོ་ཡིན་ན་གུ་གལ་པེ་འདྲ་བོ་ཡིན་ན་སྤྲད་ཡིན་ན་གུ་གལ་པེ་ནང་འཛུལ་རོགས། དེ་འཛུལ་སོང་། དེ་འཛུལ་ཚར་བའི་རྗེས་ལ་དཔེར་ན་དེ་བ་ལ་འདུག་པེ་བིལ་ལབ་ཡ་ཞིག་འདུག་ཨོ་ཡ་པེ་བིལ་ལབ་ཡ་དེ་ག་ཉམ་འདུག་ཉམ་དེ་ཉམ་ཚར་བའི་རྗེས་ལ་ད་དེ་བ་ལ་འདུག་ཨོ་ཡ་ཡ་ད་གློག་གི་རྟགས་ཞིག་འདུག་གློག་གི་རྟགས་ཞིག་འདུག་དེ་ག་ལ་ཕྱིན་ཉམ། ད་དང་པོ་དེ་ལ་ཁྱོད་རང་གི་གློག་རིན་སྤྲད་ས་ཡི་གློག་ཁང་ལ་བར་ད་ལས་ཁུངས་དེ་ཧ་གོ་དགོས་ར། དེ་ག་རེ་ཡིན་མིན་ཧ་གོ་ཡ། ད་ཧ་གོ་གི་ཡོད་ན་དེ་ག་ལ་བྲིས་ར། ཧ་གོ་གི་མེད་ན་དེ་ཡིན། དེ་དོ་ད་ངས་དེ་ང་རང་ཚོ་ནམ་རྒྱུན་གློག་བིལ་བྱེད་ལ་ཡོད། གློག་བིལ་དེ་གང་ལྟ་དེ་ར། དེ་གང་གང་ལ་འདུག་དེ་གང་གང་ལ་ཡ། ད་དེ་ཡི་གེ་དེ་ཀ་ན་ཊ་གང་ལ་བྲིས། ད་ངས་ཀློག་ཤེས་མི་འདུག་ཕལ་ཆེར་དེ་རེད། མིང་བྲིས་ཡོད་ཀྱི་ར། ད་དེ་མ་ཤེས་ནི་རྒྱལ་ཡོད་མ། དེ་ཟུར་ལ་ཞིག་འདུག་མི་འདུག་ཟུར་ལ་རྟགས་ཅིག་འདུག་རྟགས་ཁོ་རང་གི་གློག་ཁང་ག་རེ་ཡིན་ནའི་དེ་གི་རྟགས་དེ་ཡོད་རེད། ད་རྟགས་དེ་མ་འདྲ་མ་འདྲ་ཡོད་ར། དེ་ལ་དེ་ནས་ཧ་གོ་རང་སོ་སོ་རྟགས་དེ་དང་དེ་བཙལ་རེད། ད་རྟགས་དེ་ག་བ་འདུག་དེ་ནང་ལ་རང་སོ་སོ་མངའ་སྡེ་ག་བ་ཡིན་དེ་ལ་བྲིས་རོགས། རྟགས་དེ་ག་བ་འདུག་དེ་བཙལ་རེད། ད་ངེད་ཀྱི་རྟགས་དེ་ཡིན་ན་དེ་ཟུར་ལ་གླང་ཆེན་འདྲ་བོ་ཅིག་དང་དེ་འདྲ་ཅིག་འདུག་ད་གླང་ཆེན་འདྲ་བོ་དེ་རྡོག་རྡོག་དེ་ངའི་མིང་དེ་དེ་རེད། ཅ་མུན་ཌེ་ཤྭ་རི། ཅ་མུན་ཌེ་ཤྭ་རི་ཨི་ལེག་ཊི་སི་ཊི། ད་དེ་ད་ངའི་དེ་ས་དེ་བ་ལ་ཡིན་ན་གློག་ཁང་གློག་རིན་སྤྲད་ས་དེ་རེད་ཤག་ད་དེ་དེ་ཅིག་ཉམ་རོགས། ཉམ་པ་ཡིན་ན་དེ་ཡ། ད་དེ་ངའི་ནམ་རྒྱུན་ནས་གློག་རིན་སྤྲད་དེ་ཡོད་ཙང་དེ་ནས་ཐོན་དེ་འདུག་ད་གལ་སྲིད་ཁྱེད་རང་གི་གསར་པ་འདྲ་བོ་ཅིག་དུས་རྒྱ་ཡིན་ན་དེ་ལས་སླ་བོ་རེད། དེ་དེ་གང་ལ་ཅིག་ཉམ་དེ་འདུག་ད་ངས་སྤྲད་ས་ནམ་རྒྱུན་སྤྲད་དེ་ས་མིང་གཉིས་དེ་ཐོན་དེ་འདུག་ད་དེ་གསར་པ་ཉམ་དེ་ལིང་ཨེ་ཀའུན་ཊི་ལ་དེ་གང་ཉམ། ལིང་ཨེ་ཀའུན་ཊི་དེ་གང་ཉམ་རོགས། དེ་ནི་ག་རེ་རེད་ལབ་ན། ད་གང་ད་ང་ཚོ་ལ་ཡ་དེ་ཅིག་དོན་དུ་དེ་ད་ཁྱོད་རང་གི་གློག་རིན་སྤྲད་ཀྱི་གློག་ད་ཨའི་ཌི་ལབ་ན་ཨང་གྲངས་དེ་ཡོད། ཁྱོད་རང་གི་ཨང་གྲངས་དེ་ཨོ་དེ་དེ་ཉམ་དགོས། ད་ཨང་གྲངས་དེ་དེ་འདུག་གློག་བིལ་གྱི་ཟུར་ཟུར་གང་དེ་དེ་དེ་རེད། ད་དེ་མ་ཉམ་དགོས་རོགས། ད་དཔེར་ན་དེ་འདུག་སི་ཆེ་འདུག་སི་ཆེ་ཆེ་22406859། ཡ་ནོར་ཡིན་ཟེར་ཡིན། ད་240168168559་རེད། ནོར་ཡིན་ན་དེ་ནས་དམར་པོ་དོན་དེ་འདུག་ད་དེ་ཏག་ཏག་བྲིས་ཡོད། ད་སྔོན་པོ་དོན་དུ་དེ་འདུག་ལབ་འོ། ད་དེ་ཡིན་ཙང་དེ་བ་ལ་ཡ་དེ་ཅི་འདུག་ནིག་ནེམ་ལ་དེ་ད་ཁྱེད་རང་གི་ནམ་རྒྱུན་གློག་རིན་སྤྲད་མིང་དེ་སུ་བ་ཞིག་གློག་རིན་སྤྲད་སུ་བ་ཞིག་རེད། དེ་མིང་དེ་དེ་བྲིས་ཤིང་འབྲི་འོ་རེད་འགྲོ། དེ་ག་རེ་མ་འཁྲུལ་ཡས་ཀྱི་ཁྱད་པར་ཡོད་རེད། རྗེས་ལ་དཔེར་ན་ཁྱེད་རང་ལ་ཡ་སླེབས་རོགས། ད་དུས་ཚོད་ཟིན་དུས་ཨ་ན་དཔེར་ན་ངས་མཚོ་མོ་ལ་བྲིས་བཞག་མཚོ་མོ་ལ་བྲིས་བཞག་ན་རྗེས་ལ་ཁྱེད་རང་ཡིན་ད་ཨོ་མཚོ་མོ་ག་ཅིག་གློག་རིན་སྤྲད་དུས་ཚོད་སླེབས་བཞག་ཨོ་མཚོ་མོ་ག་ཅིག་རེད་བཞག་ལས་གློག་རིན་དེ་མཚོ་མོ་ག་ཅིག་རེད་བཞག་ཁོ་ག་ཅིག་རེད་བཞག་ལ་ཏག་ཏག་ཤེས་ངེས། དེ་ཡི་ཁོ་རང་མིང་ནམ་རྒྱུན་བེད་སྤྱོད་བཏང་ཡ་དེ་ནམ་རྒྱུན་མིང་དེ་དེ་བྲིས་བཞག་འགྲིག་རེད། དེ་བྲིས་ན་མ་འཁྲུལ་ཁྱད་པར་ཡོད་རེད། དེ་ཚར་བའི་རྗེས་ལ་དེ་ལིང་ཨེ་ཀའུན་ཊི་ལ་བ་ལ་ཡིག་སྔོན་པོ་ཞིག་འདུག་དེ་གང་ཉམ་དེ་གང་ཉམ་ཡང་སྐྱོ་ཅི་རེད་སོ། ད་ཁྱེད་རང་བྲིས་མེད་རེད་ཞིག་ལྟ་རེད་བ། དེ་གློག་རིན་གྱི་ཨང་གྲངས་དེ་རེད་རེད་ཏག་ཏག་ལྟ། དེ་རྗེས་ལ་ཁྱེད་རང་མིང་དེ་དེ་རེད་བས། གློག་རིན་སུ་བ་ཞིག་རེད། དེ་མིང་དེ་དེ་བྲིས། དེ་ནི་བ་ལ་དེ་བྲིས་ཡོད་ན་གློག་ལིང་ཨེ་ཀའུན་ཊི་ལ་ཡོད་བ་དེ་ལ་ཉམ། དེ་ཚར་ད་དེ་ཚར་ཚར་རེད། དེ་ནི་ད་ནམ་རྒྱུན་ད་ནི་གློག་རིན་ཡོད་མ་རེད། དེ་གསར་པ་རེད་བ། ད་ཁྱེད་ཚོ་གློག་རིན་དུས་ཚོད་སླེབས་སོང་ཙང་ན་ཁོ་རང་དེ་ང་རང་ཚོ་གུ་གལ་པེ་དང་དེ་ཚོ་ལ་ཤར་དེ་རེད། ཁོ་རང་ཚོ་ཤར་རེད། ཁྱེད་རང་ལ་ཡ་ཡི་གེ་འབྱོར་དགོས་རེད། ཡི་གེ་འབྱོར་དགོས་རེད། དེ་འདྲ་བྱས་ད་གལ་སྲིད་ལྟ་གི་ཡིན་ན་གློག་རིན་འདུག་མི་འདུག་ལྟ་གི་ཡིན་ན་དེ་བ་ལ་ཅིག་འདུག་དེ་སྔོན་པོ་སྐོར་ར་རྒྱབ་དེ་ཡོད་ཅིག་ཨོ་དེ་དེ་ཅིག་ཉམ་ར་སྐོར་ར་རྒྱབ་ཁོ་རང་བཙལ་རེད། འདུག་མི་འདུག་ཅིག་སྟོན་གི་རེད། དེ་མི་འདུག་ཡི་གེ་མི་འདུག་ལ་འགྲིག་འདུག་ཨོ་ཡ་རེད། ད་ཡོད་པ་ཡིན་ན་ད་ག་རེ་དེ་ལ་དོན་ལ་ཡི་རེད་བ། དངུལ་ག་ཚོད་རེད། དངུལ་ག་ཚོད་ཡོད་མེད་དཔེར་ན་ཨེ་ན་དེ་དེ་འདྲ་བ་ཞིག་སྟོན་གི་རེད། དེ་དེ་འདྲ་བ་ཞིག་སྟོན་གི་རེད་བ། དེ་ཁོ་རང་དུས་ཚོད་ཞིག་སྟོན་འདུག་དེ་ཌུ་ཌེཊ་ལ་ད་དེ་རེད། ཁྱེད་རང་གི་གློག་རིན་དེ་དེ་སྔོན་ལ་སྤྲད་དགོས་རེད། ད་དུས་ཚོད་དེ་དེ་སྔོན་ལ་སྤྲད་དགོས་རེད། དུས་ཚོད་དེ་དོ་དེ་སྔོན་ལ་སྤྲད་དགོས་འདུག་ལ་ད་ཁྱེད་རང་གི་ནམ་རྒྱུན་གློག་བིལ་སླེབས་ས་ཤོག་གུ་དེ་ནང་གཅིག་པ་ཡོད་རེད་བ། ཨ་བ་ལ་འདུག་བ། དེ་དེ་དང་གཅིག་པ་རེད། གློག་རིན་དེ། ད་དེ་སྔོན་ལ་སྤྲད་དགོས་རེད། དེ་སྔོན་ལ་མ་རེད། མཚམས་མཚམས་དེ་རྗེས་ལ་སྤྲད་པ་ན་སྤྲད་མ་ཐུབ་ཡ་འདྲ་བོ་དང་ཡང་དེ་འདྲ་ཆགས་ཀྱི་རེད། ཟླ་བ་རྗེས་མ་དེ་ལ་ཡང་གློག་རིན་དེ་མཉམ་དུ་སླེབས་ཡ་དང་དེ་གོང་དེ་འཕར་ཡ་འདྲ་བོ་དེ་འདྲ་སླེབས་ཀྱི་རེད། དེ་ནི། དེ་པེ་བིལ་ལབ་ཞིག་འདུག་དེ་ལ་ཟུར་དེ་ལ་མནན། ཨ་ནི་ནང་ལ་འཛུལ་ར། དེ་ནི་རང་སོ་སོ་ཡི་ད་ཨོ་དེ་དྲ་རྒྱ་དེ་ཡི་གསང་བ་ཨང་གྲངས་ལབ་ན་དེ་མནན། དེ་འདྲ་རེད། དེ་ཡང་མནན། དེ་སྒོ་ར་བརྒྱབ་སྟེ་སྒོ་ར་དེ་སྟོན་ནི་རེད། ཨོ་ཡ་ད་འགྲིག་ནི་འགྲིག་ཟེར་ན་འདོན་གི་རེད། སྟབས་བདེ་བོ་ཞེ་པོ་ཞིག་རེད། ད་ང་ཚོ་གློག་བིལ་སྤྲད་དེ་ཡར་མར་ཡར་མར་དེ་འགྲོ་དགོས་ཆགས་ཀྱི་འདུག་དྲ་རྒྱའི་བརྒྱུད་ནས་སྤྲད་མ་ཤེས་ན་ཡང་དེ་གློག་བིལ་སྤྲད་ས་དེ་ལ་ཡ་གློག་རིན་སྤྲད་ས་དེ་ལ་ཡ་འགྲོ་ནས་སྤྲད་དགོས་དེ་ཡག་པོ་དེ་སྤྲད་ཟིན་དགོས་ཞིག་འདུག་ཨོ་ཡ་དེ་ཡིན་ན་ད་དེ་འདྲ་ཅིག་རེད། སྟབས་བདེ་བོ་ཞེ་པོ་ཞིག་རེད། ཡ་ལགས་སོ།